ཨ་ནི་ཁ་དོག་སྒང་ལ་སྦྱར་ནས་ལབ་དགོས་རེད་ད། ད། དེ་ལ་ངས་ག་རེ་ཟེར་ན། དཀར་པོ་ཁྱོད། དམར་པོ་ཁྱོད། དཀར་པོ་དམར་པོ་ཁྱོད། དཀར་པོ་ཁོ་ཡིན། དམར་པོ་ཁོ་ཡིན་ན། དཀར་པོ་དམར་པོ་ཁོ་ཡིན་དགོས་མ་རེད་ད། དཀར་པོ་ཁོ། དམར་པོ་ཁོ་དང་། དཀར་པོ་དམར་པོ་ཁོ་ཡིན་པ་ལ་ཡ། མུ་བཞི་གྲུབ་ཆོག་གི་རེད། དཀར་པོ་དེ་དང་དམར་པོ་དེ་ཁོ་ཡིན་ན་ད་རིགས་ལམ་ནང་ལ་ཁྱོད་ཁྱོད་སྦྱར་དགོས་རེད་ད། ཁྱོད་ཞེས་པ་དེ་ཁྱེད་རང་ལ་ཟེར་གྱི་ཡོད་མ་རེད་ད། དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན་ན། དཀར་པོ་དམར་པོ་ཁྱོད་ཡིན་དགོས་མ་རེད། དེ་སྲིད་དེ་ངས་རི་མོ་འདུག་སེ་བྲིས་ཡོད་དེ། མཁྱེན་སོང་ཨ། ད་ངས་དཀྱིལ་མ་གི་རི་མོ་ཞིག་འདུག་སེ་བྲིས་ཡོང་པ་ཡིན་ན། དཀྱིལ་མ་གི་རི་མོ་འདུག་སེ་ད། འདུག་སེ་བྲིས་ཡོང་ན། དེ་ད་རེ་རེ་བྱས། དཀར་པོ་དམར་པོ་ཁྱོད་ཡིན་པ་འདི་རེད་བ། ད་འདུག་སེ་བྲིས་ཡོང་པ་ཡིན་ན། འདི་ད་འདི་འདི་མ་རེད་ཟེར། དེ་སྲིད་ད། གཅིག་རེད་བ། གཅིག་ཆོས་ཅན་རེད། དཀར་པོ་ཁྱོད་རེད་པས། རེད་བ། དཀར་པོ་གཅིག་རེད་པས། རེད། དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན། དམར་པོ་གཅིག་རེད་པས། རེད། དཀར་པོ་གཅིག་རེད་པས། རེད། བྱས་ཙང་དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན། ཁྱོད་སུ། གཅིག་དེ་རེད་ད། དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན། ཡིན་ནའི་ལས། དཀར་པོ་དམར་པོ་ཁྱོད་རེད་པས་ཟེར་ན། དཀར་པོ་དམར་པོ་གཅིག་རེད་པས་ཟེར་ན། མ་རེད་བ། གསལ་པོ་ཆགས་སོང་། དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན། ཡིན་ནའི་དཀར་པོ་དམར་པོ་ཁྱོད་མ་ཡིན། བྱས་ཙང་དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན་ན་དཀར་པོ་དམར་པོ་ཁྱོད་ཡིན་དགོས་མ་རེད། ད་ད་ལྟ་ངས་ག་བ་ལ་སྐད་ཆ་བཤད་དགོས་ཟེར་ན། དཀར་པོ་ཁྱོད་ཡིན་པ་དང་དམར་པོ་ཁྱོད་ཡིན་པ་དཀར་པོ་དམར་པོ་ཁྱོད་ཡིན་པ་ལ་མུ་བཞི་རེད། དཀར་པོ་ཁྱོད་དམར་པོ་ཁྱོད་དང་དཀར་པོ་དམར་པོ་ཁྱོད་ཡིན་པ་ལ་མུ་བཞི་རེད། ད་དཀར་པོ་ཁྱོད་ཡིན་དམར་པོ་ཁྱོད་ཡིན་ན་དཀར་པོ་དམར་པོ་ཁྱོད་ཡིན་དགོས་མི་འདུག་བ། གཅིག་དེ་ཆགས་སོང་བ། གཅིག་དེ་ག་རེ། དཀར་པོ་ཁྱོད་རེད། དམར་པོ་ཁྱོད་རེད། དཀར་པོ་དམར་པོ་ཁྱོད་མ་རེད། ད་དཀར་པོ་དམར་པོ་ཁྱོད་ཡིན་ན་དཀར་པོ་ཁྱོད་ཡིན་དགོས་མ་རེད། དམར་པོ་ཁྱོད་ཡིན་དགོས་མ་རེད་དེ། དེ་ཐ་དད་དེ་ག་རེ། རེད་བ། དཀར་པོ་འདི་ཐ་དད་རེད་པས་ཟེར་ན་མ་རེད། དམར་པོ་འདི་ཐ་དད་རེད་པས་ཟེར་ན་མ་རེད། དཀར་པོ་དམར་པོ་ཐ་དད་རེད་པས་ཟེར་ན་རེད་བ། འདུག་སེ། བྱས་ཙང་། དཀར་པོ་དམར་པོ་ཁྱོད་ཡིན་ན་དཀར་པོ་ཁྱོད་ཡིན་དགོས་མ་རེད། དམར་པོ་ཁྱོད་ཡིན་དགོས་མ་རེད། ད་གིན་ཚུར་ག་རེ། དཀར་པོ་ཁྱོད་ཡིན། དམར་པོ་ཁྱོད་ཡིན། དཀར་པོ་དམར་པོ་ཁྱོད་མ་ཡིན། ད་ལྟ་ཕར་ལ་ཡ། དཀར་པོ་དམར་པོ་ཁྱོད་ཡིན། དཀར་པོ་ཁྱོད་མ་ཡིན། དམར་པོ་ཁྱོད་མ་ཡིན། དཀར་པོ་དམར་པོ་ཐ་དད་རེད་པས། རེད་བ། ཐ་དད་ཆོས་ཅན། རེད་བ། ཐ་དད་ཆོས་ཅན། དཀར་པོ་དམར་པོ་ཁྱོད་རེད་པས་ཟེར་ན་རེད་བ། དཀར་པོ་དམར་པོ་ཐ་དད་རེད་བ། ད་ཐ་དད་ཆོས་ཅན། དཀར་པོ་ཁྱོད་རེད་པས་ཟེར་ན་མ་རེད། དཀར་པོ་ཐ་དད་རེད་པས་ཟེར་ན་མ་རེད། དམར་པོ་ཐ་དད་རེད་པས་ཟེར་ན་མ་རེད། ད་རིགས་པ་འདི་ཏོག་ཙམ་མགོ་རྙོག་ཆགས་ཡོད་ན། ད་ངས་ག་རེ་དང་ག་རེ་ལ་མུ་བཞི་བརྩི་གི་འདུག་དཀར་པོ་ཁྱོད་དམར་པོ་ཁྱོད་དང་དཀར་པོ་དམར་པོ་ཁྱོད་ལ། དེ་བྲིས་འདུག་བ། དཀར་པོ་ཁྱོད་དམར་པོ་ཁྱོད་དང་དཀར་པོ་དམར་པོ་ཁྱོད་ལ། མུ་བཞི། ད་བྱས་ན་ག་རེ། ད་འོ་ན། ད་ད་ལྟ་འདི་ག་རེ། དཀར་པོ་ཁྱོད་ཡིན་དམར་པོ་ཁྱོད་ཡིན་དཀར་པོ་དམར་པོ་ཁྱོད་མ་ཡིན་པ་དེ་རྙེད་སོང་བ། ཡང་གཅིག་ལ་ཡ་དཀར་པོ་དམར་པོ་ཁྱོད་ཡིན་དཀར་པོ་ཁྱོད་ཡིན་དམར་པོ་ཁྱོད་མ་ཡིན། ག་ས། དཀར་པོ་དམར་པོ་ཁྱོད་ཡིན་དཀར་པོ་ཁྱོད་མ་ཡིན་དམར་པོ་ཁྱོད་མ་ཡིན་པ་རྙེད་སོང་བ། འདི་ཁོ་རང་ཚན་པ་གཅིག་རེད་ད། དཀར་པོ་ཁྱོད་དང་དམར་པོ་ཁྱོད་གཅིག་ཞོག་གཅིག་ལ་བཞག་དཀར་པོ་དམར་པོ་ཁྱོད་དེ་ཞོག་གཅིག་ལ་བཞག་པས་ཨ་ནི་ཁོ་གཉིས་ཐ་དད་པ་གཉིས་མུ་བཞི་བརྩི་གི་ཡོད་རེད། ད་དང་པོ་ཡིན་ཕྱི་མ་མ་ཡིན་པ་རྙེད་སོང་བ། ཕྱི་མ་ཡིན་དང་པོ་མ་ཡིན་པ་རྙེད་སོང་བ། ད་གཉིས་ཀ་ཡིན་པ་ཡོད་རེད། དཀར་པོ་ཁྱོད་ཡིན་དམར་པོ་ཁྱོད་ཡིན་དཀར་པོ་དམར་པོ་ཁྱོད་ཡིན་པ་གཉིས་ཀ་ཡིན་པ་ཡོད་རེད། གཉིས་ཀ་ཡིན་པ་ལས་སླ་ཤོས་རེད་ད། འདི་ག་རེད། གཉིས་ཀ་ཡིན་པ་དེ་ང་ཚོ། འདི། ཡོད་པ་དེ་བཞག་འགྲིག་གི་རེད་བ། ཡོད་པ། ཡོད་པ་ག་རེ། འདི་ལས་སླ་པོ་རེད་བ། ཡོད་པ་འདི། འདི། དཀར་པོ་ཡོད་པ་རེད་པས། རེད་བ། ཨ་ནི། དམར་པོ་ཡོད་པ་རེད་པས། རེད་བ། དཀར་དམར་པོ་ཡོད་པ་རེད་པས། རེད་བ། ཡོད་པ་ཆོས་ཅན། རེད་བ། དཀར་པོ་ཁྱོད་རེད་པས་ཟེར་ན་རེད། དམར་པོ་ཁྱོད་རེད་པས་ཟེར་ན་རེད། དཀར་པོ་ཁྱོད་ཡིན་དམར་པོ་ཁྱོད་ཡིན། དཀར་དམར་པོ་ཁྱོད་རེད་པས་ཟེར་ན་རེད་བ། དཀར་དམར་པོ་ཡོད་པ་རེད། དཀར་པོ་ཡོད་པ་རེད། དམར་པོ་ཡོད་པ་རེད། རྙེད་སོང་ཨ། ད་ག་རེ། གཉིས་ཀ་མ་ཡིན་པ། ད་ལས་སླ་ཤོས་དགོས་རེད་བ། དེ་བས་ལས་སླ་པོ་རེད་བ། གཉིས་ཀ་མ་ཡིན་པ་ཟེར་དུས་ལས་སླ་པོ་རེད་ག་རེ་ཡིན་ན། ད་ག་རེ་དང་ག་རེ་ལ་མུ་བཞི་བརྩི་རེད་ང་ཚོ་དེ། གཅིག་བྱས་ན་ད་ལྟ་ངའི་རིགས་པ་དེ་མཁྲེགས་དྲགས་ཀྱི་ཡོད་རེད་ད། ད་ལྟ་ལམ་སང་རྣམ་པ་ཚོ་ཞེ་དྲག་མགོ་ཚོས་མེད་པ་ཡིན་ན་རིགས་པ་དེ་མཁྲེགས་དྲགས་ཀྱི་ཡོད་རེད། ད་ནི་ངས་དཀར་པོ་ཁྱོད་དང་དམར་པོ་ཁྱོད། དཀར་པོ་ཁྱོད་དང་དམར་པོ་ཁྱོད་དང་དཀར་དམར་པོ་ཁྱོད་ཡིན་པ་གཉིས་ལ་མུ་བཞི་བཞག་པ་རེད་བ། བྱས་ཙང་། དེ་རྙོག་དྲ་ཚ་པོ་དེ། བསམ་བློ་ཅི་ཡང་མ་བཏང་པ་ཡིན་ན། ཁ་དོག་ལབ་དུས་ནམ་རྒྱུན་ལམ་སང་གས་ཁུ་ཁྱད་པར་མེད་པ་འདྲ་པོ་ཅིག་རེད། ཁོང་ཚོའི་ནང་ལོགས་ལ་ཡ། འདུག་སེ་བྱས་ནས་སྐད་ཆ་དྲིས་དང་ཨ་ནི་ག་འདྲ་ག་འདྲ་རེད་ད། ད་ལྟ་ག་རེ་དང་ག་རེ་ལ་ངས་མུ་བཞི་བསྒྲིགས་སོང་། དཀར་པོ་ཁྱོད་དམར་པོ་ཁྱོད། དཀར་པོ་དམར་པོ་ཁྱོད། ད་འདི་ཏིས་མཁྲེགས་དྲགས་ཀྱི་འདུག་ཡང་ཏིས་ཅིག་ལས་སླ་ཅིག་ལབ་དགོས་རེད་བ། ཡ། ཏིས་ཅིག་ལས་སླ་ཅིག་ལབ་པ་ཡིན་ནམ་རྒྱུན་ང་ཚོ་དེ་ལབ་ར། ཡ། ཁ་དོག་ཁྱོད་དང་ཁྱོད་ཁ་དོག་ལ་བྲིས་ཤོག་ར། འདི་ཁ་དོག་ཁྱོད་རེད་ད། ད་དེ་ལ་ཡ་ཁྱོད་ཁ་དོག་དེ་གཉིས་ལ་མུ་བཞི། ཁོ་གཉིས་ལ་མུ་བཞི་རེད། ད་ཁོ་གཉིས་མུ་བཞི་ག་འདྲ་རེད། ཁ་དོག་ཁྱོད་ཡིན་ནའང་ཁྱོད་ཁ་དོག་ཡིན་དགོས་མ་རེད། ཁྱོད་ཁ་དོག་ཡིན་ནའང་ཁ་དོག་ཁྱོད་ཡིན་དགོས་མ་རེད། རེད་བ། འདི་ཡིན་འདི་མ་ཡིན། འདི་ཡིན་འདི་མ་ཡིན། གཉིས་ཀ་ཡིན། གཉིས་ཀ་མ་ཡིན་པ་ཡོད་རེད། ད་ག་རེ་རེད། ཁ་དོག་ཁྱོད་ཡིན། ཁྱོད་ཁ་དོག་མ་ཡིན། རེད་བ། ཡོད་པ་ཡོད་པ། ཤེས་བྱ་ཡོད་པ། གཞལ་བྱ་གཞི་གྲུབ། གཟུགས། ག་རེ་བྱས་ནས་མི་རྟག་པ། རེད་བ། ག་རེ་བྱས་ནས་འགྲིག་གི་རེད། ད་ནི་གོ་ལས་སླ་བའི་ཆེད་དུ་ཡོད་པ་སྦྱར་གི་ད། འདི་ཡོད་པ་དེ་ག་རེ། ཁ་དོག་ཁྱོད་རེད། ཁྱོད་ཁ་དོག་མ་རེད། རེད་བ། ཁ་དོག་ཁྱོད། ཁ་དོག་ཁྱོད་རེད་བ། གང་ཡིན་ཟེར་ན། ཁ་དོག་ཡོད་པ་རེད་བ། རེད། ཁ་དོག་ཁྱོད་ཡིན། ཁྱོད་ཁ་དོག་མ་ཡིན། ཁ་དོག་ཡོད་པ་རེད་བ། ཡོད་པ་དེ་ཁ་དོག་ཆགས་ཀྱི་མ་རེད་བ། བྱས་ཙང་། ཁ་དོག་ཁྱོད་ཁྱོད་ཁ་དོག་མ་ཡིན་པ་འདུག་བ། ད་ཕར་ཕྱོགས་དེ་ལ་ཡ། དེ་ལ་ཡ། ཁྱོད་ཁ་དོག་ཡིན། ཁ་དོག་ཁྱོད་མ་ཡིན་ལབ་པ་ཡིན་ན། ག་རེ་རེད། དེ་ཁྱེར་ཤོག་དཀར་པོ་དམར་པོ་ག་རེ་ཁྱེར་ཡོང་ནས་རེད་བ། དཀར་པོ། ཁྱོད་ཁ་དོག་ཡིན་རེད་ད། དཀར་པོ་དེ་ག་རེ། ཁྱོད་ཁ་དོག་རེད་བ། དཀར་པོ་ཁ་དོག་རེད་བ། དཀར་པོ་ཁ་དོག་རེད། ཨ་ནི། ཁ་དོག་དཀར་པོ་རེད་པས། མ་རེད་བ། བྱས་ཙང་། དཀར་པོ་དེ། ཁྱོད་ཁ་དོག་རེད། ཁ་དོག་ཁྱོད་མ་རེད། དཀར་པོ་ཁ་དོག་རེད་མ་གཏོགས་ཁ་དོག་དཀར་པོ་མ་རེད་བ། ད་གཉིས་ཀ་ཡིན་པ་ག་རེ། ཁྱོད་ཁ་དོག་དང་ཁ་དོག་ཁྱོད་གཉིས་ཀ་ཡིན་པ། ཁྱོད་ཁ་དོག་ཀྱང་ཡིན། ཁ་དོག་ཁྱོད་ཀྱང་ཡིན། གཉིས་ཀ་ཡིན་པ་ག་རེ། ལྡོག་ཏུ་རུང་བ། ལྡོག་ཏུ་རུང་བ་འདི། གཉིས་ཀ་ཡིན་པ་དེ་ལྡོག་ཏུ་རུང་བ་ཞུས་ད། ལྡོག་ཏུ་རུང་བ། དེ་ག་རེ། ལྡོག་ཏུ་རུང་བ་དེ་གཉིས་ཀ་ཡིན་པ་རེད། ཁ་དོག་ལྡོག་ཏུ་རུང་བ་རེད། རེད་བ། ཁ་དོག་ཁྱོད་ཡིན། ཁྱོད་ཁ་དོག་ཡིན། ལྡོག་ཏུ་རུང་བ་ཁོ་རང་ཡང་ཁ་དོག་རེད། རེད་སོང་ང་། འདི་གཉིས་ཀ་ཡིན་པ་དེར། ལྡོག་ཏུ་རུང་བ་ཁ་དོག་རེད། ཁ་དོག་ལྡོག་ཏུ་རུང་བ་རེད། གང་ཟེར། ཁ་དོག་དང་ལྡོག་ཏུ་རུང་བ་དོན་གཅིག་རེད་བ། དེ་མུ་བཞི་ཆགས་སོང་ང་། ཁ་དོག་ཁྱོད་ཡིན། ཁྱོད་ཁ་དོག་མ་ཡིན་པ་ཁྱེར་ཤོག་ཟེར་ལབ་པ་ཞོག་ཟེར་ལབ་པ་ཡིན་ན། ཡོད་པ་བཞག་ཤེས་བྱ་ཡོད་པ། གཞལ་བྱ་གཞི་གྲུབ། ཡུལ་ཆོས། དེ་ནང་བཞིན་གཟུགས། མི་རྟག་པ། བྱས་པ། འདུས་བྱས། རྒྱུ། འབྲས་བུ། ག་བཞག་འགྲིག་རེད་བ། ཁ་དོག་ཁྱོད་རེད། ཁྱོད་ཁ་དོག་མ་རེད། ད་ཁྱོད་ཁ་དོག་ཡིན། ཁ་དོག་ཁྱོད་མ་ཡིན། ཁོ་ཁ་དོག་ཡིན། ཁ་དོག་ཁོ་མ་ཡིན་དེ་དཀར་པོ། དཀར་པོ་དེ་ག་རེད། ཁྱོད་ཁ་དོག་རེད། ཁ་དོག་ཁྱོད་མ་རེད། དཀར་པོ་ཁ་དོག་རེད་བ། ཁ་དོག་དཀར་པོ་མ་རེད་བ། འདི་ཡིན་འདི་མ་ཡིན་པ་འདུག་བ། འདི་ཡིན་འདི་མ་ཡིན་པ་འདུག་བ། འདི་ཡིན་འདི་མ་ཡིན་པ་དེ་སླེབས་སོང་བ། འདི་ཡིན་འདི་མ་ཡིན་པ་དེ་སླེབས་སོང་བ། ད་གཉིས་ཀ་ཡིན་པ་ག་རེ། ཁྱོད་ཁ་དོག་ཡིན། ཁ་དོག་ཁྱོད་ཡིན། གཉིས་ཀ་ཡིན་པ་ལྡོག་ཏུ་རུང་བ་རེད། ལྡོག་ཏུ་རུང་བ་ག་རེ། ཁ་དོག་ལྡོག་ཏུ་རུང་བ་རེད། ལྡོག་ཏུ་རུང་བ་ཁ་དོག་རེད། དེ་ཡིན་དུས་ག་རེ་ད། གཉིས་ཀ་ཡིན་པ་ཆགས་སོང་། ད་གཉིས་ཀ་མ་ཡིན་པ་ག་རེ། ཁ་དོག་ཁྱོད་མ་ཡིན། ཁྱོད་ཁ་དོག་མ་ཡིན། ལས་སླ་པོ་བཞག་རེད་བ། དེ་བཞག་ཤོག་ དེབ་དེ་ག་རེད། ཁ་དོག་དེབ་མ་རེད། དེབ་ཁ་དོག་མ་རེད། དེབ་ཆོས་ཅན་རེད་བ། ཁ་དོག་ཁྱོད་མ་རེད། ཁྱོད་ཁ་དོག་མ་རེད་བ། ད་ག་རེ་དང་ག་རེ་ལ་མུ་བཞི་རེད། རེད་བ། རིགས་པ་འདི་མར་འཁྱེར་ཡོང་དུས་ནམ་རྒྱུན། རིགས་པ་འདི་འཁྱེར་ཡོང་པ་ལ་ཡ། ཡིན་གཅིག་མིན་གཅིག་འདི་དགོས་རེད། ཁོའི་མཚན་ཉིད་འདི་ངེས་དགོས་རེད་བ། ཁོའི་མཚན་ཉིད་འདི་མ་ངེས་ན། ཨ་ནི་ང་ཚོ་རིགས་པ་འདི་འཁྱེར་ཡོང་ཤེས་ཀྱི་མ་རེད། རེད་བ། ཡ། ད་ལྡོག་ཏུ་རུང་བ་འདི་འཁྱེར་ཡོང་དགོས་རེད་བ། འདི་མ་ཤེས་ན་ཡང་ཁོའི་རིགས་པ་ཤེས་ཡོང་། ད་འདིའི་རིགས་པ་འདི་ཤེས་སོང་གཅིག་པ་རེད། ད་གིན་ཁ་དོག་ཁྱོད་དང་ཁྱོད་ཁ་དོག་རེད་བ། ད་དོན་དག་ག་རེ། གཞན་པ་ཅིག་ལ་སྦྱར་བཞག་འགྲིག་རེད་བ། དཀར་པོ་ཁྱོད་དང་ཁྱོད་དཀར་པོ། དཀར་པོ་ཁྱོད་ཡིན་ཁྱོད་དཀར་པོ་མ་ཡིན། ཁ་དོག་རེད་བ། དཀར་པོ་ཁྱོད་ཡིན། ཁ་དོག་དཀར་པོ་རེད་བ། མ་རེད་མ་རེད་ཁ་ས། དཀར་པོ་ཁ་དོག་རེད་བ། དཀར་པོ་ཁྱོད་ཡིན། ཁ་དོག་དཀར་པོ་མ་རེད་བ། ཁ་དོག་ཁྱོད་ཡིན་ཁྱོད་ཁ་དོག་མ་ཡིན། ང་ད། དཀར་པོ་ཁྱོད་ཡིན་ཁྱོད་དཀར་པོ་མ་ཡིན། ད་ཁྱོད་དཀར་པོ་ཡིན་དཀར་པོ་ཁྱོད་མ་ཡིན། ག་རེ། འདི་ག་རེ། དུང་དཀར་པོའི་ཁ་དོག་འདི། འདི། ག་རེ་ཆགས་ཀྱི་རེད། དུང་དཀར་ཁ་དོག་འདི། ཁྱོད་ཁ་དོག་རེད་མ་གཏོགས་ཁ་དོག་ཁྱོད་མ་རེད་བ། རེད་བ། མ་རེད་ད། ཁྱོད་དཀར་པོ་རེད་མ་གཏོགས་དཀར་པོ་ཁྱོད་མ་རེད་བ། ད་ལྟ་ཁྱོད་དཀར་པོ་དང་དཀར་པོ་ཁྱོད་ལ་སྦྱར་གྱི་ཡོད་ད། རེད་བ། ད་དཀར་པོ་ཁྱོད་ཡིན། ཁྱོད་དཀར་པོ་མ་ཡིན་ག་རེ། ཨ་ནི་ཁ་དོག་དེ་རེད་བ། རེད་བ། ཁ་དོག་དེ་ག་རེ། ཁ་དོག་དེ། དཀར་པོ་ཁྱོད་རེད། རེད་བ། དཀར་པོ་ཁ་དོག་རེད་བ། ནས་ཁ་དོག་དཀར་པོ་མ་རེད་བ། དཀར་པོ་ཁྱོད་ཡིན། ཁྱོད་དཀར་པོ་མ་ཡིན་ཁ་དོག་བྱེད། ཁྱོད་དཀར་པོ་ཡིན་དཀར་པོ་ཁྱོད་མ་ཡིན་དུང་དཀར་པོའི་ཁ་དོག་བྱེད། ད་གཉིས་ཀ་ཡིན་པ་ག་རེ། ད་གིན་རིགས་པ་གཅིག་པ་གཅིག་རྐྱང་། ཁོའི་མཚན་ཉིད་དེ་འཁྱེར་ཡོང་བ་རེད། དཀར་པོའི་ལྡོག་ཏུ་རུང་བ་དེ་མར་འཁྱེར་ཡོང་བཞག་རེད། རེད་བ། ཨ་གཉིས་ཀ་མ་ཡིན་པ་ལས་སླ་པོ་བྱས། ད་རིགས་པ་གཞན་པ་ཅིག་ལབ་གི་ད། འདུག་སེ་ལབ་སོང་ཉེ། ད་ཡང་རིགས་པ་གཞན་པ་ཞིག་ལབ་འོ་ཡ། ཁ་དོག་ལ་སྦྱར་ལབ་དགོས་རེད་ད། ཚང་མ་ཁ་དོག་གང་སྦྱར་ལབ་དགོས་རེད་ད། དེ་ལ་ཡ། འདུག་སེ་བྲིས་བཞག་ན་རེད་བ། དཀར་པོ་དང་མུ་བཞི། ད་ལྟ་དེ་དམར་པོ་དེ་སྦྱར་གི་ད། རེད་བ། དམར་པོ་དང་མུ་བཞི། ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཡ་ཁོ་གཉིས་གཉིས་ལ་ང་ཚོས་ཁྱད་པར་ཕྱེ་ད། དཀར་པོ་དང་མུ་བཞི་གྲུབ་ན་དམར་པོ་དང་མུ་བཞི་གྲུབ་དགོས་རེད་པས། ད་ད་ལྟ་ཁོ་གཉིས་ལ་ཁྱད་པར་ཕྱེ་ཡ་རེད་ད། འདི་ཡིན་ན་འདི་ཡོང་དགོས་རེད་པས། འདི་ཡིན་ན་འདི་ཡོང་དགོས་རེད་པས། དཀར་པོ་དང་མུ་བཞི་གྲུབ་ན་དམར་པོ་དང་མུ་བཞི་གྲུབ་པས་ཁྱབ་ཀྱི་རེད་པས། དམར་པོ་དང་མུ་བཞི་གྲུབ་ན་དཀར་པོ་དང་མུ་བཞི་གྲུབ་པས་ཁྱབ་ཀྱི་རེད་པས། དེ་ནང་བཞིན་བསམ་བློ་བཏང་། དཀར་པོ་དང་མུ་གསུམ་ཡིན་ན་དམར་པོ་དང་མུ་གསུམ་གྲུབ་པས་ཁྱབ་ཀྱི་རེད་པས། དམར་པོ་དང་མུ་གསུམ་ཡིན་ན་དཀར་པོ་དང་མུ་གསུམ་གྲུབ་པས་ཁྱབ་ཀྱི་རེད་པས། དེ་ནང་བཞིན། དཀར་པོ་དང་དོན་སྤྱི་ཡིན་ན་དམར་པོ་དང་དོན་སྤྱི་ཡིན་དགོས་རེད་པས། དམར་པོ་དང་དོན་སྤྱི་ཡིན་ན་དཀར་པོ་དང་དོན་སྤྱི་ཡིན་དགོས་རེད་པས། དེ་ནང་བཞིན་དཀར་པོ་དང་འགལ་བ་ཡིན་ན་དམར་པོ་དང་འགལ་བ་ཡིན་དགོས་རེད་པས། དམར་པོ་དང་འགལ་བ་ཡིན་ན་དཀར་པོ་དང་འགལ་བ་ཡིན་དགོས་རེད་པས། ཡ། དཀར་པོ་དང་མུ་བཞི་གྲུབ། དམར་པོ་དང་མུ་བཞི་མ་གྲུབ་པ་ག་རེ་ཡོད་རེད། རེད་བ། འདི་ཡོད་རེད་བ། དེ་ནང་བཞིན་དམར་པོ་དང་མུ་བཞི་གྲུབ། དཀར་པོ་དང་མུ་བཞི་མ་གྲུབ་པ་ཡོད་རེད། ཡ། དཀར་པོ་དང་མུ་བཞི་གྲུབ། དམར་པོ་དང་མུ་བཞི་མ་གྲུབ་པ་བཞག་གི་ཡིན་པས་ངས་ལ། ག་རེ་བཞག་ངས་འདུག་སེ་བྲིས་པ་ཡིན་ན། དང་པོ་ཡིན། ཕྱི་མ་མ་ཡིན། གཉིས་པ་མ་ཡིན། འདི་བྲིས་ན། འདི་ག་རེ། དཀར་པོ་དང་། འདི་བཞག་ན། དཀར་པོ་དང་ཐ་དད་དུ་བཞག་ན། ག་རེ་ཆགས་པ་རེད། འདི། དཀར་པོ་དང་ཐ་དད་དེ། དཀར་པོ་དང་མུ་བཞི་ཆགས་ཀྱི་རེད། དཀར་པོ་དང་ཐ་དད་དཀར་པོ་དང་མུ་བཞི་ག་འདྲ་ཆགས་ཀྱི་རེད། དཀར་པོ་དང་ཐ་དད་དང་དཀར་པོ་ལ་མུ་བཞི་ཡོད་རེད། དཀར་པོ་དང་ཐ་དད་ཡིན། དཀར་པོ་མ་ཡིན་པ་ཡོད་རེད། དམར་པོ་དེ་རེད་བ། དཀར་པོ་ཡིན། དཀར་པོ་དང་། ཡིག་ཆ་རེད། དཀར་པོ་དང་ཐ་དད་རེད་ད། དཀར་པོ་དང་། རེད་བ། དཀར་པོ་དང་ཐ་དད། དཀར་པོ་དང་། ཡ། དཀར་པོ་དང་ཐ་དད་རེད་ད། དཀར་པོ་དང་ཐ་དད་དང་དཀར་པོ་ལ་མུ་བཞི་ཡོད་རེད། དཀར་པོ་དང་ཐ་དད་ཡིན་དཀར་པོ་མ་ཡིན། ག་རེ། དམར་པོ་རེད་བ། དཀར་པོ་ཡིན་དཀར་པོ་དང་ཐ་དད་མ་ཡིན། དཀར་པོ་ཁོ་རང་རེད་བ། དཀར་པོ་ཁོ་རང་དཀར་པོ་རེད། དཀར་པོ་ཁོ་རང་དཀར་པོ་དང་ཐ་དད་མ་རེད་བ། ད་དཀར་པོ་དང་ཐ་དད་ཀྱང་ཡིན་དཀར་པོ་ཡང་ཡིན་གཉིས་ཀ་ཡིན་པ་ཡོད་རེད། རས་དཀར་པོའི་ཁ་དོག་དེ་རེད། ད་གཉིས་ཀ་མ་ཡིན་པ་ཡོད་རེད་བ། བྱས་ཙང་། ག་རེ་ཆགས་སོང་། དཀར་པོ་དང་ཐ་དད་དེ། དཀར་པོ་དང་མུ་བཞི་གྲུབ་སོང་བ། དམར་པོ་དང་མུ་བཞི་གྲུབ་མ་རེད། ག་རེ་བྱས་ནས་མུ་བཞི་གྲུབ་མ་རེད། དཀར་པོ་དང་ཐ་དད་དང་དམར་པོ་ལ་ག་བྱས་མུ་བཞི་གྲུབ་མ་རེད། དཀར་པོ་དང་ཐ་དད་དང་དཀར་པོ་ལ་མུ་བཞི་གྲུབ་སོང་བ། དཀར་པོ་དང་ཐ་དད་དེ། ག་རེ་དཀར་པོ་དང་མུ་བཞི་གྲུབ་སོང་བ། ད་འདི་དམར་པོ་དང་མུ་བཞི་གྲུབ་ཤེས་ཀྱི་ཡོད་མ་རེད། ག་རེ་བྱས་ནས། ཨ་ནི་ཁོ་རང་ལྟ་དང་ཨ་ནི་ཧ་གོ་ར། ད་རིགས་ལམ་ནག་པང་སྒང་ལ་བྲིས་ནས་ལབ་མཁན་ཡོད་རེད། ད་དངོས་གནས་བྱས་ན་ད། རིགས་ལམ་རྩོད་ནས་ཤེས་ངོར་ད་ནག་པང་སྒང་ལ་བྲིས་ལབ་མཁན་ནི་ཡོད་མ་རེད། ང་གཅིག་པུ་རྩོད་བསྡད་ན་མ་འགྲིག་ར། ད་དེ་ལྟས་ཨ། དཀར་པོ་དང་ཐ་དད་དེ་དཀར་པོ་དང་མུ་བཞི་རེད། ཡིན་ན་དམར་པོ་དང་མུ་བཞི་གྲུབ་མ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་རེད་ཟེར་ན། དམར་པོ་ཡིན་དཀར་པོ་དང་ཐ་དད་མ་ཡིན་པ་རག་མ་རེད། མུ་བཞི་གྲུབ་ན། འདི་ཡིན་འདི་མ་ཡིན་འདི་ཡིན་འདི་མ་ཡིན་དགོས་རེད་བ། བྱས་ཙང་དམར་པོ་ཡིན་དཀར་པོ་དང་ཐ་དད་མ་ཡིན་པ་རག་གི་ཡོད་མ་རེད། བྱས་ཙང་མུ་བཞི་གྲུབ་ཤེས་ཀྱི་ཡོད་མ་རེད། རིགས་པ་འདི་གཅིག་པ་གཅིག་རྐྱང་མ་འཇོག་བ་དེ་ལ་ཁྱེར་ཤོག་དམར་པོ་དང་མུ་བཞི་གྲུབ། དཀར་པོ་དང་མུ་བཞི་མ་གྲུབ་པ། དམར་པོ་དང་ཐ་དད་དེ་རེད། དམར་པོ་དང་ཐ་དད་དེ་མ། ཁོ་དང་མུ་བཞི་གྲུབ་པ་ད། ཁོ་དང་ཐ་དད་ག་དུས་ཡིན་ནའི་ཁོ་དང་ཐ་དད་ཁོ་དང་མུ་བཞི་གྲུབ་འགྲོ་ག་དུས་ཡིན་ནའི། དེབ་དང་ཐ་དད་དེབ་དང་མུ་བཞི་གྲུབ། དེབ་དང་ཐ་དད་ཡིན་དེབ་མ་ཡིན། དེབ་ཡིན་དེབ་དང་ཐ་དད་མ་ཡིན། གཉིས་ཀ་ཡིན་གཉིས་ཀ་མ་ཡིན། སྨྱུ་གུ་དང་ཐ་དད་སྨྱུ་གུ་དང་མུ་བཞི། གཟུགས་དང་ཐ་དད་གཟུགས་དང་མུ་བཞི། དངོས་པོ་དང་ཐ་དད་དངོས་པོ་དང་མུ་བཞི། འོ་འདུག་གྲུབ་འགྲོ་གི་རེད། རེད་སོང་ང་། ད་ཡང་ཤེས་བྱ་དང་ཐ་དད་ཤེས་བྱ་དང་མུ་བཞི་གྲུབ་མ་རེད་ད་ཡང་། ད་འདུག་བྱེད་དུས། དཀར་པོ་དང་ཐ་དད་དང་། དཀར་པོ་ལ་མུ་བཞི་གྲུབ་སོང་། དཀར་པོ་དང་མུ་བཞི་གྲུབ་ན་དམར་པོ་དང་མུ་བཞི་གྲུབ་ཀྱི་མ་རེད། དཀར་པོ་དང་ཐ་དད་ཆོས་ཅན་རེད། དམར་པོ་དང་མུ་བཞི་གྲུབ་ན་དཀར་པོ་དང་མུ་བཞི་གྲུབ་ཀྱི་མ་རེད། དམར་པོ་དང་ཐ་དད་དེ་རེད། ད་དཀར་པོ་དང་ཐ་དད་དང་དམར་པོ་དང་ཐ་དད་ཁོ་གཉིས་གཉིས་ཀ་དང་མུ་བཞི་གྲུབ་མཁན་ཡོད་རེད་པས་ཟེར་ན། དཀར་པོ་དང་ཐ་དད་དང་དམར་པོ་ཐ་དད་ཁོ་གཉིས་གཉིས་ཀ་དང་མུ་བཞི་གྲུབ་མཁན་ཡོད་རེད་པས་ཟེར་ན་ཡོད་རེད། རེད་བ། མ་རེད་ད། ན་དཀར་པོ་དང་མུ་བཞི་དང་དམར་པོ་དང་མུ་བཞི་གཉིས་ཀ་ལ་མུ་བཞི་གྲུབ་མཁན་ཡོད་རེད་པས་ཟེར་ན་ཡོད་རེད། དཀར་པོ་དང་ཡང་མུ་བཞི་གྲུབ། དམར་པོ་དང་ཡང་མུ་བཞི་གྲུབ་མཁན་ཡོད་རེད་པས་ཟེར་ན་ཡོད་རེད། དཀར་པོ་དང་མུ་བཞི་གྲུབ། དམར་པོ་དང་མུ་བཞི་མ་གྲུབ་ག་རེ་ཆགས་སོང་། དཀར་པོ་དང་ཐ་དད། དམར་པོ་དང་མུ་བཞི་གྲུབ། དཀར་པོ་དང་མུ་བཞི་མ་གྲུབ་པ་དེ་དམར་པོ་དང་ཐ་དད། ཁོ་གཉིས་གཉིས་ཀ་དང་མུ་བཞི་གྲུབ་མཁན་དེ་ག་རེ། གཅིག་དེ་ཁོ་གཉིས་གཉིས་ཀ་དང་མུ་བཞི་གྲུབ་ཀྱི་རེད་བ། དེ་གི་གཅིག་དཀར་པོ་དང་མུ་བཞི་ཡིན་པ། ཨ་ནི་དམར་པོ་དང་མུ་བཞི་གྲུབ་ཀྱི་རེད་བ། གཉིས་ཀ་མ་ཡིན་པ་ག་རེ། ལས་སླ་པོ་བྱས། ག་རེ་འདྲ་ཆགས་སོང་ད། ཅིག་གསལ་པོ་འདྲ་ཆགས་སོང་། ད་འོ་ན་ཡ་གཞན་ཡང་ཡ། ད་འདིའི་མུ་བཞི་དེ་དཀའ་ལས་ཁག་ཡོད་རེད་བ། ད་ལྟ་དེ་ལ་སྦྱར་ན། ཡ། ལས་སླ། འོ་ན། ཡ། ཡང་དེ་སྦྱར་དགོས་ད། དཀར་དམར་པོ་ལྗང་ལབ་གི་ད། ཡ། དེ། དཀར་པོ་དང་འགལ་བ། དཀར་པོ་དང་འགལ་བ་དང་། དམར་པོ་དང་འགལ་བ། ཁོ་གཉིས་ལ་བརྩི་ད། ཡ། དཀར་པོ་དང་འགལ་བ་དང་དམར་པོ་དང་འགལ་བ། དཀར་པོ་དང་འགལ་བ་ཡིན་ན་དམར་པོ་དང་འགལ་བ་ཡིན་པས་ཁྱབ་ཀྱི་རེད་པས། དམར་པོ་དང་འགལ་བ་ཡིན་ན་དཀར་པོ་དང་འགལ་བ་ཡིན་པས་ཁྱབ་ཀྱི་རེད་པས། རེད་བ། དང་པོ་ཡིན། གཉིས་པ་མ་ཡིན་པ་ཡོད་རེད། གཉིས་པ་ཡིན་དང་པོ་མ་ཡིན་པ་འདུག་གས། གཉིས་ཀ་ཡིན་པ་འདུག་གས། གཉིས་ཀ་མ་ཡིན་པ་འདུག་གས། ཡོད་རེད། དཀར་པོ་དང་འགལ་བ་ཡིན་དམར་པོ་དང་འགལ་བ་མ་ཡིན་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་རེད། དམར་པོ་དེ་རེད། དམར་པོ་དེ། དང་པོ་ཡིན། གཉིས་པ་མ་ཡིན། དམར་པོ་དེ་དཀར་པོ་དང་འགལ་བ་རེད་པས། རེད། དམར་པོ་དེ་དཀར་པོ་གཉིས་ཀ་ཡིན་མཁན་ཡོད་མ་རེད་བ། རེད་བ། དམར་པོ་ཡིན་ན་དཀར་པོ་མ་ཡིན་དགོས་རེད། དཀར་པོ་ཡིན་ན་དམར་པོ་མ་ཡིན་དགོས་རེད། བྱས་ཙང་དམར་པོ་དཀར་པོ་དང་འགལ་བ་རེད་བ། བྱས་ཙང་དཀར་པོ་དང་འགལ་བ་ཡིན། དམར་པོ་དང་འགལ་བ་མ་ཡིན། དམར་པོ་དེ་རེད། དམར་པོ་དེ་དམར་པོ་དང་འགལ་བ་མ་རེད། དམར་པོ་དམར་པོ་དང་འགལ་བ་མ་ཡིན་པའི་རྒྱུ་མཚན་ག་རེ། དམར་པོ་དམར་པོ་དང་གཅིག་རེད་བ། ནི་འགལ་བ་ཆགས་ཤིང་མ་རེད། རེད་བ། ཡང་རིགས་པ་འདི་ཡར་ཁྱེར། དམར་པོ་དང་འགལ་བ་ཡིན། དཀར་པོ་དང་འགལ་བ་མ་ཡིན། ཡར་ཁྱེར། ག་རེ། དཀར་པོ་ཁྱེར་ཤོག་དཀར་པོ་དེ་ག་རེ། དཀར་པོ་དེ་དམར་པོ་དང་འགལ་བ་རེད། དཀར་པོ་དང་འགལ་བ་མ་རེད། ཁོ་རང་ཁོ་རང་དང་འགལ་བ་མ་རེད་ད། ག་དུས་ཡིན་ནའི། ཁོ་དང་འགལ་བ་ཡིན་ན་ཁོ་དང་ཐ་དད་ཡིན་དགོས་རེད། ཁོ་རང་ཁོ་རང་དང་ཐ་དད་མ་རེད་བ། བྱས་ཙང་། དཀར་པོ་དེ་དགེ་བ་ཡིན། དམར་པོ་དེ་དགེ་བ་མ་ཡིན། དམར་པོ་བྱས། དམར་པོ་དེ་དགེ་བ་ཡིན། དཀར་པོ་དེ་དགེ་བ་མ་ཡིན། དཀར་པོ་བྱས། ཁོ་གཉིས་གཉིས་ཀ་དེ་དགེ་བ་ཡིན་པ་དེ་ག་རེ་ད། ནག་པོ་དེ་ཡིན་པ་རེད་བ། ཁོ་གཉིས་གཉིས་ཀ་དེ་དགེ་བ་ཡིན་པ་དེ་ནག་པོ་དེ་རེད། ནག་པོ་དེ་ག་རེ། དཀར་པོ་དང་ཡང་དགེ་བ་རེད། དམར་པོ་དང་ཡང་དགེ་བ་རེད་བ། ད་ཁོ་གཉིས་གཉིས་ཀ་དེ་དགེ་བ་མ་ཡིན་པ་དེ་ག་རེ། འདི་འཁྱེར་ཡོང་བ་རེད། ཁ་དོག་དེ་འཁྱེར་ཡོང་བ་རེད། ར། འདུག་བྱས་ན་ག་རེ་ཆགས་པ་རེད། དཀར་པོ་དེ་དགེ་བ་དང་དམར་པོ་དེ་དགེ་བ་ལ་མུ་ག་ཚོད་འདུག་མུ་བཞི། མུ་གསུམ་ག་ཅན་གྲུབ་ཤེས་མ་རེད། དགེ་བ་ག་ཅན་མ་ཆགས་པ་རེད། དོན་སྤྱི་དེ་བས་མ་རེད་བ། ག་ཅན་མ་རེད། མུ་གསུམ་ག་ཅན་གྲུབ་མ་ཤེས་རེད། ཁོ་གཉིས་ལ་ཡ། དཀར་པོ་དེ་དགེ་བ་དང་དམར་པོ་དེ་དགེ་བ་ལ་མུ་གསུམ་ག་ཅན་གྲུབ་མ་ཤེས་པ་རེད། མུ་གསུམ་གྲུབ་ན་གང་ལ་གང་གིས་ཁྱབ་པའི་མུ་དེ་དགོས་རེད་བ། དཀར་པོ་དེ་དགེ་བ་ཡིན་ན་དམར་པོ་དེ་དགེ་བ་ཡིན་པས་ཁྱབ་ཀྱི་རེད་པས། དེས་ཁྱབ་མ་རེད། དམར་པོ་དེ་དགེ་བ་ཡིན་ན་དཀར་པོ་དེ་དགེ་བ་ཡིན་པས་ཁྱབ་ཀྱི་རེད་པས། དེས་ཁྱབ་མ་རེད། ཨ་ནི་མུ་གསུམ་གྲུབ་ཤེས་མ་སོང་ཨ། དགེ་བ་ནི་དེ་བས་སླེབས་མ་ཤེས་པ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་གཉིས་གཉིས་ཀ་ཡིན་པ་འདུག་བ། དཀར་པོ་དེ་དགེ་བ་ཡང་ཡིན། དམར་པོ་དེ་དགེ་བ་ཡང་ཡིན་པ་འདུག་བ། ནག་པོ་དེ་རེད་བ། བྱས་ཙང་ཁོ་གཉིས་གཉིས་ཀ་ཡིན་པ་ཡོད་ན། ཁོ་གཉིས་དགེ་བ་མ་རེད་བ། རེད་བ། བྱས་ཙང་ཁོ་གཉིས་ལ་ཡང་མུ་གསུམ་གྲུབ་མ་སོང་། དོན་སྤྱི་དེ་བས་མ་རེད་བ། དོན་སྤྱི་ཡིན་ན་འདི་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་པས་ཁྱབ་དགོས་རེད་བ། དེ་ནི་མ་རེད་བ། ཨ་ནི་མུ་བཞི་རེད་སོང་ཨ། ག་རེ་དང་ག་རེ་ལ་མུ་བཞི་རེད། དཀར་པོ་དང་དགེ་བ་དང་དམར་པོ་དང་དགེ་བ་ལ་མུ་བཞི་རེད་ད། ད་རིགས་པ་འདི་ཁྱེར་བྱས་བྱས་ནི་རེད་བ། རིགས་པ་འདི་ཁྱེར་བྱས་བྱས་ཨ་ནི། ག་འདྲས་ཡིན་པ་ཡིན་ནའི་རེད། ཆོས་ཐ་དད་པ་གཉིས་ཀྱི་བར་དུ་ལ་ཡ། ཁྱད་པར་ག་རེ་ཆགས་པ་ཡིན་ནའི་ལས་འདུག་ཆགས་འགྲོ་གི་རེད། མཁྱེན་འདུག་ག་ད་རིགས་པ་འདུག་ཟེར་ད། ཡང་། ཞིབ་པ་ཅིག་ལབ་རེད་བ། ད་ནི་ངས་ག་རེ་དང་ག་རེ་ལ་མུ་བཞི་བརྩིས་པ་རེད། དཀར་པོ་དང་དགེ་བ་དང་དམར་པོ་དང་དགེ་བ་ལ་མུ་བཞི་བརྩིས་པ་རེད་བ། ད་ཡང་ང་ཚོ་དེ་བརྩི་གི་ཡིན་པས། དཀར་པོ་དང་མུ་གསུམ་དང་དམར་པོ་དང་མུ་གསུམ། ཡང་དཀར་པོ་བྲིས་ཤོག་ར། ཡ། དཀར་པོ། དམར་པོ། ར། ཡ། ད་འོ་ན་དཀར་པོ་དང་མུ་གསུམ་གྲུབ་ན་དམར་པོ་དང་མུ་གསུམ་གྲུབ་དགོས་རེད་པས། དམར་པོ་དང་མུ་གསུམ་གྲུབ་ན་དཀར་པོ་དང་མུ་གསུམ་གྲུབ་དགོས་རེད་པས། རེད་བ། དཀར་པོ་དང་མུ་གསུམ་གྲུབ། དམར་པོ་དང་མུ་གསུམ་མ་གྲུབ་ག་རེ་ཡོད་རེད། དཀར་པོ་དང་མུ་གསུམ་གྲུབ། རེད་བ། ད་ང་ཚོ་མུ་གསུམ་བརྩི་གི་ད། ཁོ་གཉིས་གཉིས་མུ་གསུམ་སྐད་ཆ། རེད་བ། དཀར་པོ་དང་མུ་གསུམ་དང་དམར་པོ་དང་མུ་གསུམ་ལ། དཀར་པོ་དང་མུ་གསུམ་གྲུབ་ན་དམར་པོ་དང་མུ་གསུམ་གྲུབ་ཀྱི་མ་རེད། ག་རེ་རེད། རས་དཀར་པོའི་ཁ་དོག་ར། རས་དཀར་པོའི་ཁ་དོག་དེ་ག་རེ་རེད། རས་དཀར་པོའི་ཁ་དོག་ར། རས་དཀར་པོ་དེ། རས་དཀར་པོའི་ཁ་དོག་དེ། དཀར་པོ་དང་མུ་གསུམ་རེད། རས་དཀར་པོའི་ཁ་དོག་དཀར་པོ་དང་མུ་གསུམ་ཁ་ཅན་རེད། རས་དཀར་པོའི་ཁ་དོག་ཡིན་ན་དཀར་པོ་ཡིན་པས་ཁྱབ་རེད་བ། དཀར་པོ་ཡིན་ན་རས་དཀར་པོའི་ཁ་དོག་མ་ཁྱབ་རེད་བ། རས་དཀར་པོའི་ཁ་དོག་དེ་དཀར་པོ་དང་མུ་གསུམ་གྲུབ་སོང་ཨ། དམར་པོ་དང་མུ་གསུམ་མ་རེད། རྒྱུ་མཚན་ག་ཅི་རེད། རས་དཀར་པོའི་ཁ་དོག་དང་དམར་པོ་གཉིས་དགེ་བ་རེད། འདི་རིགས་པ་གཅིག་པ་གཅིག་རྐྱང་མར་ཁྱེར་ཤོག་རས་དམར་པོའི་ཁ་དོག་དེ་དམར་པོ་དང་མུ་གསུམ་རེད། དཀར་པོ་དང་མུ་གསུམ་མ་རེད། ཡང་དཀར་པོ་དང་དགེ་བ་རེད་བ། ད་དཀར་པོ་དམར་པོ་གཉིས་ཀ་དང་མུ་གསུམ་ཡིན་པ་ག་རེ། ཁ་དོག་དེ་རེད། རེད་བ། ད་ག་རེ་ཆགས་སོང་ད། དཀར་པོ་དང་མུ་གསུམ་དང་དམར་པོ་དང་མུ་གསུམ་ལ་མུ་བཞི། དཀར་པོ་དང་དགེ་བ་དང་དམར་པོ་དང་དགེ་བ་ལ་མུ་བཞི། ཨ་ནི་དཀར་པོ་དང་མུ་བཞི་དང་དམར་པོ་དང་མུ་བཞི་ལ་མུ་བཞི། རེད་བ། ད་དཀར་པོ་དང་དོན་སྤྱི་དང་དམར་པོ་དང་དོན་སྤྱི་ལ་ཡང་མུ་བཞི་དེ་སླེབས་ཤེས་ཀྱི་མ། དཀར་པོ། ཨོ། རེད། ཁོ་གཉིས་ཀ་དང་དོན་སྤྱི་ཡིན་པ་དེ་སླེབས་ཤེས་ཀྱི་མ་རེད་བ། ད་མདོར་བསྡུས་ན། མུ་གསུམ་མུ་བཞི་དོན་སྤྱི། འདི་གསུམ་ལ་ཡ། མུ་གསུམ་མུ་བཞི་དོན་འདི་གསུམ་ལ་ཡ། འདི་གསུམ་གྲུབ་པ་ཡིན་དུས། ག་དུས་ཡིན་ནའི་གཉིས་ཀ་ཡིན་པ་དགོས་རེད། མུ་གསུམ་གྲུབ་ནའི་གཉིས་ཀ་ཡིན་པ་ཡོད་རེད། མུ་བཞི་གྲུབ་ནའི་གཉིས་ཀ་ཡིན་པ་ཡོད་རེད། དོན་སྤྱི་ཡིན་ནའི་གཉིས་ཀ་ཡིན་པ་ཡོད་རེད་བ། འདི་དགེ་བ་གྲུབ་དུས་ཨ་ནི་གཉིས་ཀ་ཡིན་པ་སླེབས་ཤེས་ཀྱི་ཡོད་མ་རེད། རེད་བ། དགེ་བ་ཟེར་དུས། མཚན་ཉིད་འདི་རེད་བ། ཐ་དད་པ་གང་ཞིག་ལ་གཞི་མཐུན་མི་སྲིད་པ། དེ་དགེ་བ། དགེ་བའི་མཚན་ཉིད་ལ་འདུག་ལབ་དགོས་རེད་ད། དེ། ཁྱད་ཆོས་དང་པོ་དེ་ལ་ཐ་དད་དགོས་རེད། ཐ་དད་གང་ཞིག་བྱས། རེད་བ། ཁྱད་ཆོས་དང་པོ་དེ་ཐ་དད་ཚང་དགོས་རེད། དངོས་པོ་དེ་གཉིས་ཀྱི་བར་དུ་ཐ་དད་བྱས། ཐ་དད་གང་ཞིག་ཁྱད་ཆོས་གཉིས་པ་དེ་ལ་ག་རེ་དགོས་རེད། འདི་དགོས་རེད། འདི། གཞི་མཐུན་མི་སྲིད་པ་ཟེར་དེ་དགོས་རེད། འདི་དགོས་རེད་ད། དགེ་བ་ནི་འདུག་སེ་འགྲོ། ཡི་གེ་འདི་བྲིས་ཤིང་གི་དེ་འདྲའི་འདྲ་བ་འདྲ་བ་ཀྱོག་ཀྱོག་འདྲ་བ། ཐ་དད་གང་གཞི་མཐུན་མི་སྲིད་པ། ད་དཔེ་མཚོན་དེ་དེ་ཡ། ཐ་དད་གང་གཞི་མཐུན་མི་སྲིད་པ་ལབ་དུས། ད་གིན་དེབ་དང་སྨྱུ་གུ་བྱས་ན། དེབ། རེད་བ། སྨྱུ་གུ་བཞག་ན། ཁོ་གཉིས་ཐ་དད་གང་གཞི་མཐུན་མི་སྲིད་པ་རེད། ཁོ་གཉིས་ཐ་དད་གང་ཞིག་ཐ་དད་གང་ཞེ་ན། དེབ་དང་སྨྱུ་གུ་ཐ་དད་རེད་བ། ཁྱད་ཆོས་དང་པོ་ཚང་སོང་ཨ། ཐ་དད་གང་ཞིག་གཞི་མཐུན་མི་སྲིད་པ་ཟེར་ན། དེབ་དང་སྨྱུ་གུ་གཉིས་ཀ་ཡིན་ངེས་དངོས་པོ་ཅིག་ཡོད་རེད། ཁོ་གཉིས་ཀ་ཡིན་པ་ཡོད་རེད། ཡོད་མ་རེད་བ། རེད་བ། ད་ཁྱད་ཆོས་དེ་འདྲ་པོ་བྱས་ན། དམར་པོ་དང་ཁ་དོག་བྱས་ན། དམར་པོ་དང་ཁ་དོག་གཉིས་འགལ་བའི་གོ་དོན་ཚང་མ་རེད། དེ་གཉིས་ལ་ཡ་འགལ་བའི་གོ་དོན་ཚང་མ་རེད། ཐ་དད་གང་ཞིག་ཁྱད་ཆོས་དང་པོ་དེ་ཚང་གི་རེད། དམར་པོ་དང་ཁ་དོག་ཐ་དད་རེད། ཡིན་ནའི་གཞི་མཐུན་མི་སྲིད་པ་དེ་ཚང་མ་རེད། དམར་པོ་དང་ཁ་དོག་གཉིས་ཀ་ཡིན་པ་ཡོད་རེད་བ། དམར་པོ་དེ་རེད་བ། རེད་བ། དམར་པོ་དེ་དམར་པོ་རེད། དམར་པོ་དེ་ཁ་དོག་ཀྱང་རེད་བ། བྱས་ཙང་གཉིས་ཀ་ཡིན་པ་ཡོད་རེད་བ། ད་འདུག་བྱེད་དུས་ཙམ་པ་ལ་ཡ། ག་རེ་རེད། འདི་གྲུབ་ན་གཉིས་ཀ་ཡིན་པ་དགོས་རེད། མུ་བཞི་དེ་གྲུབ་ན་གཉིས་ཀ་ཡིན་པ་སླེབས་ཀྱི་རེད། དོན་སྤྱི་གྲུབ་ན་གཉིས་ཀ་ཡིན་པ་སླེབས་ཀྱི་རེད་བ། འགལ་བ་འདི་གྲུབ་དུས་གཉིས་ཀ་ཡིན་པ་སླེབས་ཤེས་ཀྱི་ཡོད་མ་རེད། ཐ་དད་གང་གཞི་མཐུན་མི་སྲིད་པ་དགོས་རེད་བ། འགལ་བ་ཡིན་ཕྱིན་ཆད་ཁྱད་ཆོས་འདུག་ཚང་དགོས་རེད་ད། ཁྱད་ཆོས་དང་པོ་དེ་ཐ་དད་གང་ཞིག་དགོས་རེད། དེབ་དང་སྨྱུ་གུ་ཐ་དད་གང་ཞིག་ཁྱད་ཆོས་དང་པོ་ཚང་སོང་ཨ། གཞི་མཐུན་མི་སྲིད་པ་དེ་ཁོ་ལ་ཚང་སོང་ཡ་ཚང་སོང་ཨ། དེབ་དང་སྨྱུ་གུ་གཉིས་ཀ་ཡིན་པ་ཡོད་མ་རེད་བ། གཞི་མཐུན་མི་སྲིད་པ་ལ། ད་དམར་པོ་དང་ཁ་དོག་ལྟ་བུ་ལ་ཡིན་ན་ཁྱད་ཆོས་དང་པོ་ཐ་དད་གང་ཞིག་ཚང་བ་རེད་དེ། གཞི་མཐུན་མི་སྲིད་པ་དེ་ཚང་མ་སོང་ཨ། འོ་ཡ། ད་དེ་རིང་ང་ཚོས་འདི་ནས་མར་སློབ་ཚན་རིགས་ལམ་སྐོར་དེ་ཞུས་པ་རེད། ད་མུ་གསུམ་ག་འདྲས་གྲུབ་ཀྱི་རེད། མུ་བཞི་ག་འདྲས་གྲུབ་ཀྱི་རེད། དོན་སྤྱི་ག་འདྲས་རེད་འདུག་ཞུས་པ་ཡིན། བྱས་ཙང་འདི་སུས་གཟིགས་པ་ཡིན་ནའི་འགྲིག་གི་རེད། སྐད་ཡིག་དགེ་རྒན། ཨང་རྩིས་དགེ་རྒན། ཚན་རིག་དགེ་རྒན། འོ་ཡ། རྒྱལ་རབས་དགེ་རྒན། ཨ་ནི་ག་རེ་དགེ་རྒན་ཡིན་ན། ས་ཁམས་རིག་པའི་དགེ་རྒན་ཡིན་ན། ག་རེ་དགེ་རྒན་ཡིན་ནའི་སུས་གཟིགས་ནའི་འགྲིག་གི་རེད་ད། ར། རིགས་ལམ་མ་ཤེས་པ་ཚོ་ཡིན་ན། ད་རིང་འདིར་བཞག་གི་ཡིན་ད། ཐུགས་རྗེ་གནང་།